དབང་འདུས་ཞི་བ་འགྲོ་གི་རེད། ད་ང་ཚོ་པང་གོང་ལེག་ནས་ཐོན་གྱི་ཡོད། ཨ་ནི་དཔེ་ཡག་པོ་བྱུང་སོང་། དེ་གའི་མེན་མ་མཚོ་ཡོད་ས་དེ་བ་ལ་ཆུ་ཚོད་1་འདུག་ནེ་ཅར་ལ་ལྟད་མོ་ལྟ་ནས་བསྡད་ཡིན། སེམས་པ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཕེབས་མཁན་ཡོད་ན་ཕེབས་རོགས་གནང་། བོད་ལ་ཕེབས་ཡིན་བསམ་གྱི་འདུག་ཕ་གི་དེ་ག་རེ་དམག་མི་ར། ཕ་གིའི་དམག་མི། Military zone རེད། ཨ་ནི་Thank you India. Military zone དེ་གལ་ཆེན་པོ་རེད། རྒྱ་གར་གྱི་བོ་ཌར་སྲུང་སྐྱོབ་བྱེད་དགོས་ཀྱི་རེད། ར། And enjoy the view. ཨ་ནི་དེ་ནས་མཚམས་བཞག་ཡིན། Last view of Pangong Lake. གཞས་ཏག་ཏག་ཅིག་ཁེས། གཞས་ཏག་ཏག་ཅིག་ཁེས། ང་གཞས་འདི་ཡུ་ཊུབ་ནང་གློད་མེད་ད། ཁ་ཅིག་ལགས་བས། ཁ་ལགས། ཀོ་པི་རའིཊ་ཡོད་ར། ད་གཞས་འདི་ངེད་ཀྱི་མ་རང་ཡ། ཨ་ནི་ཕེས་བུག་ནང་བླུགས་བཞག་གི། ཨ་ནི་ངེད་ཀྱི་ལ། འོ་ང་ཚོ་དེ་ནས་ཕར་ཚང་མ་གོམ་པ་རྒྱག་འགྲོ་ཡིན། དང་པོ་ར་ཨ་ཅག་ཨ་ནི་དྲ་རྒྱ་ནང་ལོགས་ཀྱི་ངོ་དེབ་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། Thank you for supporting me, supporting our Rangzen movement, supporting our Free Tibet movement. Please do visit Pangong Lake. Don't forget to bring the Tibetan national flag. It's very important. ཨ་ནི་ཕ་གི་ཕ་གི་ལ་ཅིག་གཟིགས་ཀྱི་འདུག་བ། འོ་འདི་སྔོན་མ་གོང་ས་མཆོག་ཆིབས་བསྒྱུར་གནང་བ་རེད། ཨ་ནི་དེ་ནས་ཕ་གི་རྐུབ་བཀྱག་ཅིག་བཟོས་ཤག་དེ་ལ་བཞུགས་པ་རེད་གསུང་གི་འདུག་ང་ཚོ་ཨ་ཅག་ང་གཉིས་ངས་དང་པོ་ཀེམ་པ་ནས་ཕྱིན་ནས་གོམ་པ་བརྒྱབ་ནས་ཕ་གིར་འགྲོ་ཡིན། མཇལ་ཁ་ཞུ་ཡ་རག་སོང་ལ། ཨ་ནི་དེ་ཚོ་གྲུ་གཟིངས་དེ་ཚོ་མི་ལི་ཊ་རི་གི་གྲུ་གཟིངས་རེད། དམག་མི་རྒྱ་གར་དམག་མི་གི་ང་ཚོ་དང་པོ་ཁ་སང་ས་འདི་བར་དུ་ཡོང་ཡིན། ཨ་ནི་དེ་ནས་ང་ཚོ་ལ་ཅིག་རོགས་པ་གནང་མཁན་རྒྱ་གར་གྱི་ད་གཡུག་ཤ་ཤི་ར་མི་སྣ་གཉིས་ཀྱིས་རོགས་པ་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཇའི་ཧིནད། བོད་རྒྱལ་ལོ། བོད་རང་བཙན། Free Tibet. དཔེ་ཡག་པོ་བཟོས། Thank you, visit again. ཨ་ནི་Thank you, visit again. ཏག་ཏག་བྲིས་ཤག་ལགས་སོ། ངའི་ཕ་ཡུལ་ངའི་ཕ་ཡུལ་གངས་ཅན་ལྗོངས། མཚམས་བཞག་གི་ཡིན།